Hello ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་ད་ལྟ་རང་ལངས་ཚར་ཁྲུས་རྒྱག་ཚར་ཟིན། ཨ་ནི་ད་ངས་ཀྱིས་ཁྱེད་ཚོ་ལ་ང་རང་ག་པར་བསྡད་ཡོད་མེད་འདྲ་བོ་ཅིག་དང་། ཨ་ནི་ང་ཚོ་རུམ་ཕྱི་ལོགས་ཁོ་རང་ལ་སྟོན་དགོས་ར། ཁྱེད་ཚོ་ལ་རུམ་ཕྱི་ལོགས་ཁོ་རང་ལ། ཨ་ནི་ད་ལྟ་ང་ཚོ་རམ་འཇུ་ལ་དང་། ཨ་ནི་ད་དུང་འཇུ་ལ་གསར་པ་ཅིག་བཟོས་དང་། འོ་འདི་འདུག་ར། རྩ་ལ་ཁོ་རང་ལ། ཨ་ནི་ག་ག་འདུག་མ་ཟེར་ང་ཡག་པོ་ཕྱིན་ད་ཧ་གོ་མེད། ངས་ག་ག་འདུག་སྟོན་དགོས། སོ་འདི་ང་ཚོ་གི་གེ་སི་རུམ་རེད། ཤུ་བམ་གེ་སི་ཧའུ་སི་རེད་འདུག་ར། འདི་ང་ཚོ་གི་ད་རུམ་འདྲ་བོ་ཅིག་རེད་ར། ཨ་ནི་རུམ་ནི་དེ་ནས་ཡར་དེ་མར་སླེབས་པ་དང་ལམ་སང་དེ་སྐས་འཛེག་ཁ་ཤས་ཤིག་འདུག་ཨ་མ་ངས་ཕྱི་ལོགས་སྟོན་དགོས། ཨ་ནི་ནས་རུམ་སྟོན་དགོས་ཁྱེད་ཚོར། དེ་སློབ་གྲྭ་རུ་ཚུད་དེ་ཟེར། མ་དང་པོ་ཆུའི་དགོང་དག་ཤིང་རྒྱུ་འདུག་ཆུ་ཆེན་པོ་ཆགས་ཟེར། སོ། ཨེ་འདྲ་འདུག་ད། Just go. དེ་རེད་རམ་འཇུ་ལ། ཨ་ཡི་དེ་དག་འཇུ་ལ། དགོང་དག་སྙིང་རྗེ་མོ་མཐོང་གི་འདུག་ཞོགས་པ་ད་ནི་ཧ་ལས་མི་འདུག་ར། ཕ་ཡི་དེ་རམ་འཇུ་ལ། ཨ་འདི་ཨ་ད་བི་རི་ཇི་ཟེར་གི་དེ་རེད་ཤག་རླུང་དཔེ་ཡག་པོ་སླེབས་འདུག་ཞོགས་པ་ཚ་ར་ཆུ་ཆེར་འགྲོ་ཡོད་ཟེར་གི། དང་པོ་ཆུ་ཆུང་ཆུང་མ་ཡིན་ད། མི་ལོ་རེ་ཞང་ཚ་དང་པོ་དེ་ནི་མ་པུ་ར་སྐོར་ར་རྒྱག་འགྲོ་ཡིན་པ། དེ་མ་པུ་ར་སྐོར་ར་རྒྱག་ལེ། དེ་མ་སྐོར་ར་རྒྱག་ལེ་ཤི་ནི་ལེ་ཡིན་པ་ལོ། ལོ་རེ་ཤ། ད་ངས་ཁྱེད་ཚོ་རུམ་སྟོན་གོ། སོ་འདི་རེད་ཤུ་བམ་གེ་སི་ཧའུ་སི། དེ་མིན་ཨེན་ཊི་འགྲོ་རེད་ཤག་ར། འདི་ག་རེ་ཡག་པོ་འདུག་ན་ཕེ་མི་ལི་བསྡད་ས་འགྲོ་ཡག་པོ་འདུག་ར། ཕེ་མི་ལི་འགྲོ་མི་མང་པོ་འགྲོ་སླེབས་ན་གོང་ཏག་ཏག་བྱས་ཡག་པོ་འདུག་ཨ་ནི་དེ་མ་ལན་འགྲོ་རེད་ཤག་ར། ང་རང་ཚོ་རུམ་ག་འདྲས་མི་སྐྱོང་འདི་ཤག་ད་ང་ཚོ་རུམ་ནམ་བར་101། ཨ་སོ་རེད། དེ་ཚང་མ་མེ་སི་རེད། མེ་སི་མེ་སི། འདི་རེད་ཤག་ར། པ་ལང་གཉིས་འདུག་དེ་གཅིག་ཆེན་པོ་རེད་ཤག་ཌ་བལ་བེ་ཌི་རེད་ཤག་དེ་གཅིག་དེ་གཉིས། ནི་ངས་ད་ཨེ་སི་རུམ་རེད། ཁ་ཤས་ཨེ་སི་ད་འགྲོ་མ་སོང་། ཨ་འགྲོ་འདུག་ཨ་ནི་དེ་ལ་གཅིག་ག་རེ་ཡ་མ་སོ་ལ་ར་གསང་སྤྱོད་དཔེ་ཆུང་ཆུང་དེ། ཡོད་ཆུང་ཆུང་འདུག་གསང་སྤྱོད་ཡོད་ཆུང་ཆུང་དེ་བ་ཟེར་ཧ་འདུག་འོན་ཏེ་ཡ་མ་སོ་ལ་དེ་གཞན་པ་ད་འགྲིག་ཤག་རུམ་ད་ཡང་ཚོད་ད་ཡག་པོ་འདུག་གསང་སྤྱོད་དཔེ་ཆུང་ཆུང་འདུག་ཡ། ད་དེ་ལ་ར་རུམ་ལ་མི་བཞི། མི་བཞི་ཡིན་ན་མི་ག་ཚོད་ཡིན་ན་ཡིན་ར། སོ་སོ་ངས་ཡིན་ན་མི་འདོད་སྒོར་མོ་4000་ལ་སྒོར་མོ་2000་རེད་ཤག་ར། ཨེ་སི་རུམ་ལ། ནོན་ཨེ་སི་ལ་སྒོར་མོ་1000་ག་ཚོད་ལ། 1200། ནོན་ཨེ་སི་ལ་སྒོར་མོ་1200་རེད་ཤག་ནོན་ཨེ་སི་ལ་འདི་ཧ་ལས་ཡག་པོ་མི་འདུག་ཡང་ཨེ་སི་བས་འདི་ཧ་ལས་ཡག་པོ་ད་མི་འདུག་ཨེ་སི་འགྲོ་ཡི་མི་འདུག་ར། ཡིན་ན་ཡང་ད་གང་ཤོང་ཚོ་སྐད་ཆ་བཤད་དགོས་བསམ་སི་ག་ན་མི་འདུག་ཨ་ནི་ཨ་འདྲ་རེད་ཤག་ད་གོ་མི་མང་པོ་ལ་སྒོར་མོ་2000་ལ་ད་འགྲིག་གོ་ར། ང་ཚོ་དང་པོ་ཉིད་ལ་རུམ་གཅིག་ད་འགྲོ་ཡིན་པ། རུམ་འདི་ལས་ཆུང་བ་འདུག་ར། ཡིན་ནའི་པ་རང་འདི་ལས་གཅིག་ཆུང་བ་འདུག་གཅིག་ཆེན་པོ་འདུག་ར། སྒོར་མོ་3000་ལ། འདི་གོང་ཏག་ཏག་འགྲོ་གི་འདུག་ཡང་འདི་ང་ཚོ་ཨོན་ལའིན་ཐུ་རུ་སླེབས་ཀྱི་ཡིན་པ། ཨོན་ལའིན་བུག་བྱེད། འདི་ནས་ད་ང་ཚོ་ད་ལྟ་ཞོགས་ཇ་ཟ། ཨ་ནི་ཆུ་ཚོད་9་པ་ལ་རབ་ཊིང་ནང་འགྲོ་ཡིན། ད་ལྟ་ཆུ་ཚོད་8་པ་རེད་ཤག་ད་ཡིན་ད་ད་ལྟ་ཁ་ལག་ཟ་ཆུ་ཚོད་ག་ཚོད་འགོར་གྱི་འདུག་ཨ་འདི་འདི་ཞུ་གོ་ཚང་མ་ལ། ཨ་ནི་འདི་ལ་གཅིག་ག་རེ་འདུག་ལབ་ན་ར། ཅེག་ཨའུཊ་ཊའི་མིང་ཡ་མ་ཚོར་འདུག་ར། ཆུ་ཚོད་10་པ་ལ་ཅེག་ཨའུཊ་ཊའི་མིང་ཚོར་འདུག་ང་ཚོ་དགོང་དག་དང་པོ་ལ་ཆུ་ཚོད་8་པ་རེད་9་པ་རེད་ཅིག་སླེབས་ཡིན་པ། ཨ་ནི་ད་ལྟ་ཅེག་ཨའུཊ་བྱེད་འགྲོ་བཞག་ཡིན། འོ་ད་ནང་ལོག་འགྲོ་ཡ་རང་འདི་བྱེད་ནས། ཨ་ནི་ད་ལྟ་ང་ཚོ་དེ་ད་རུམ་ཚང་མ་ཅ་ལག་བཏོན་ཚར་ཡིན། ཨ་ནི་དེ་ནས་མ་ཁ་ལས་ད་ཁ་ལག་ཟ། ཨ་ནི་རབ་ཊིང་འགྲོ་ཡིན། སོ་ང་ཚོ་ད་ད་ལྟ་དེ་འདི་བུ་ཀིང་བྱས་ནས་པ། འདི་ས། དེ་bungee jumping to bonfire, rafting, zip line ཚང་མ་འདུག་ར། 84352. Bungee jumping སྒོར་མོ་3350། ཇེན་སུན་མེད། अभी करना करें। དང་པོ་ཁོ་རང་རེད་ཤག་སོ་ད་ར་རབ་ཊིང་མི་གཅིག་ལ་ར་སྒོར་མོ་600་རེད་ཤག་ཨ་ནི་ད་ང་ཚོ་ཆུ་ཚོད་45། སྐར་མ་45་སྒུག་འདུག་ར། ཨ་དེ་ཤི་མ་ད་བྲེག་ཕ་སི་ཊི་ས་ལ་ཁོ་ར་བྲེག་ཕ་སི་ཊི་ཟ་ས་འདུག་ འདི་རྩ་ལ་ཁ་ལ་འདི་ག་རབ་ཊིང་ལ་འདི་དེ་ཨེ་ཇེན་སི་འདུག་ད་ང་ཚོ་ད་ལྟ་ཁ་ལག་ཟ་ཡ་ཡིན། སྦེལ་ཀོབ་ཟ་ལེ་ཡིན་ལེ་ཡིན། མི་འདི་ཚོ་ལྟ་ཡི་འདུག་འདི་ཕ་ར་ཕ་ར་ལ། हाँ जी। गाड़ी तक कौन पहुंची हुई ना? तुम हुआ क्या? ད་ང་ཚོ་དེ་མ་ནི་ར་ཀི་ལོ་མི་ཊར་16་འགྲོ་གི་འདུག་ཨ་མ་རྨོ་མོ་ཚོ་ག་རེ་ཟེར། དེ་ག་ང་ཚོ་ར་ཀི་ལོ་མི་ཊར་16་འགྲོ་གི་འདུག་ཨ་ནི་མ་ཆུ་ནང་གི་ར་དེ་རམ་ཆུ་ནང་ར་མ་དེ་ཚོ་དེ་ང་། ऑफिस के बगल में मेगा। अपनी गोप्रो की भी होश नहीं है। एक दे देना। एक दे दे। དེ་མ་ད་དེ་མང་པོ་འདུག་དེ། དེ་ལ་མང་པོ་གོ་ས་མ་འདུག་नहीं है यार। So finally ང་ཚོ་སླེབས་ས་དེ་མ་འདྲ་རེད་ཤག་འདི་བ་མི་ཚོ་ཐུང་དོ། འདི་ལ་མོ་ཊ་མང་པོ་བཀག་ཤག་དེ་མ་བབས་རེད་ཤག You are excitement འདུག་ཨ་ད་ཡོ་དགའ་དེ་ཤག So ང་ཡ་འདི་ལྟ་ལ་དཔེ་འདོད་པ་ཡིན་ཉེ་མན་ཁོ་ར་ཡ། Cute དེ། Cute དེ། ང་དེ་ནར་བས་དེ་འདུག་ར། Excitement ཤུགས་ཆེ་འདུག་ད། ཨེ་གྲོང་ཡུལ་ཁྲོད་དུ་ཝེ་ཕོལ་སི་ཡིན་སར་ཆུ། སྟེང་འོག་ད་ར། ད་པགས་པ་ཆུ་འོད་ཟ་འདུག་ཁོ་རོགས་པ་མེད་ན། ཁྱེད་ཚོ་མི་ཡག་པོ་འདུག आप लोग कितना है? पाँच है? ये कहाँ से? पाँच है ना फिर आप लोग? ཨ་མ། ཤི་འགྲོ་འདུག་ཤི་འགྲོ། ག་འདྲ་འདུག་ཨེ་གང་ཊའི་ཊར་ཤི་འགྲོ་འདུག་ཤི་འགྲོ། སོ་ད་ང་ཚོ་ཁྱེད་ཚོ་ཡ་མ་དེ་ཡོད་དམ་པོ་དམ་གྱི་འདུག་གས། 진짜 རེད། 진짜 རེད། དེ་དེ་ལ་མ་ག་ཚོད་མང་པོ་ལྟ་བཏང་ངས། ཚང་མ་རྒྱ་གར་གྱི་བཏང་ངས་ལ། ང་ཚོ་ཡང་ཅི་ལ་རྒྱ་གར་ལ་ཡང་ང་ཚོ་ནང་འགྲོ་མི་དགོས་དེ་ཡང་ད། ཨ་ཡི་ཏང་གིར་ད་བས། ད་ལྟ་ལང་ང་དཔེ་སྡུག་ཅག་འདུག་གས། ཡིན་ན་དཔེ་ས་ལས། ད་ང་ཚོ་བ་ལས་ལབ་དེ་ཏུ་བ་ལ་སྟོན་གོ་ར་དེ་མ་ཤོ། ད་ང་ཤིན་ཚོ་འདུག་ད། དེ་ནི་ཏིས། འདི་ལ་ལག་རེད་ཤིབ་པུ་རི་རེད་ཤག་ནི་དེ་མ་ནི་ང་ཚོ་ཕ་བུ་དུ་རམ་ཇུ་ལ་བར་དུ་ཀི་ལོ་མི་ཊར་འདི་འདུག་ག་ལེགས་འདུག་ཀི་ལོ་མི་ཊར་16་འདུག་16་ད་བྲིས་བཞག་ཡང་ག་ཚོད་ཡོད་མེད་ད་ཧ་གོ་མ་སོང་ར། དེ་ག་དེ་བྱེད་གོ། སོ་ད་ད་ང་ཚོ་རྒྱ་གར་ཨ་མ་མི་ད་ངས་ད་དཔེ་མང་པོ་འདུག་གས་གཏོང་ངེས་རེད་གཏོང་ངེས་རེད། ལེན་པོ་མི་འདུག་ར་ཞྭ་མོ་འདི་ཡིན་ནས་ཁ་མ་ད་ངས་ད་དཔེ་མང་པོ། नीचे गिर सकता है लेक में। So, ཁོང་ཚོ་འགྲོ་བསྡད་ཤག so ཁོང་ཚོ་འགྲོ། So དེ་མིན་ང་ཚོ་རབ་ཊིང་སི་ཊར་ཊི་ཆ་རེད། དེ་མིན་སོ་སོ་ཕོན་འདི་པུ་ར་གི་ཌྲའི་བེག་ནང་བླུགས་ས། དེ་ཕྱིར་ང་རང་ཚོ་བི་ཌིའོ་རྒྱག་ཡ་མི་འདུག་འོན་ད་ལྟ་ང་ཚོ་གི་ག་ལ་ཡི་རེད། གའིཌ་གིས་ཁོ་རང་གོ་པྲོ་ནང་བི་ཌིའོ་རྒྱག་ར་ནི་གལ་སྲིད་བི་ཌིའོ་བཀོད་ཡིན་ན་ནི་གུ་རུབ་འགྲོ་ཡིན་ན་ནི་མི་ཚང་མ་ལ་འདི་བཀོད་འགྲོ་བྱས་པེ་ཤ་བགོ་བཤའ་འགྲོ་བཏང་རེད་ཤག་ང་ཚོ་རྒྱ་གར་འདི་ཚོ་ད་དང་པོ་ཡིན་ན་གོ་ལ་སོ་ར་འདི་ལཱས་ལ་ཡང་མོག་མོག་འགྲོ་བྱེད་ས། སོ་སོ་རྒྱ་གར་དེ་གལ་སྲིད་ཁོང་ཚོ་མོག་མོག་ལབ་ན་ཁྱེད་རང་ཚོ་སྒོར་མོ་ག་ཚོད་སྤྲད་ན་སྤྲད་ལ་ས། ང་ཚོ་ང་རང་ཚོ་ངོས་ནས་སྒོར་མོ་500་ཅིག་སྤྲད་ཡིན་ར། དེ་མ་ནི་ག་ལ་ཡི་རེད། དེ་ནི་མ་ནི་ཕྱིན་ང་ཚོ་རམ་ཇུ་ལ་བར་དུ་ཀི་ལོ་མི་ཊར་16་འདུག་ཨ་ནི་ར་ག་ལ་ཡི་རེད་ཝེབ་དང་ཝེབ་དང་ལྔ་རེད་དྲུག་རེད་ཅིག་སླེབས་འདུག་ར། ཨ་འདྲ་འགྲོ་ར་རེད་ཤག་ཨ་འདི་མ་ད་གི་ད་གི་བྱེད་ཁྱེད་ཚོ། रैपिड के देखो भाई, मेरे बात सुनो। रैपिड में अगर रस्सी पकड़ के अंदर आ गए, पैडल थोड़ा स्ट्रांग नहीं किए, तो फिर समझो कि हम तो चल पड़े। क्यों पता है? रैपिड में हमें पैडलिंग का। Forward team. Okay, stop! भाई, रास्ता वही है, हमें जाना वही है। Okay, forward. Okay, stop. Oh my God. Forward, Jim. Okay, stop. भाई, क्या हो गया था? Let's go, fast, fast, fast. हल्ला नहीं करो, हल्ला नहीं करो। Okay, stop. Let's go forward! Forward! Stop! ད་དེ་འདྲའི་ཆུ་ལྷོད་ལྷོད་རོ་ལི་དོ། འདི་ལ་ཁོ་རང་ཚོ་མི་བབས་ན་བབས་ལས་འདུག་ར། ཨ་ནི་མོ་དང་ང་གཉིས། ངའི་ཕ་གིའི་བུ་མོ་དང་ང་གཉིས་ར། ཨ་ནི་ང་གཉིས་ཀ་ག་ལ་གི་རེད། ག་བ་ལ་བཀག་ན་ང་གཉིས་ཀ་བབས་བབས་བ་དེ་ཡིན་པ། ཨ་ནི་ཆུ་དཔེ་གྲང་མོ་འདུག་ཨ་ནི་ག་ལ་རེད། ཡང་སྐྱིད་པོ་དཔེ་འདུག་ར། དེ་ག་ལ་རེད། ཆུ་རྒྱག་ཐུབ་ཀྱི་མི་འདུག་མ་གཞི། གཞན་པ་ཡང་སྐྱིད་པོ་འདུག་ང་གཉིས་ཆུ་རྒྱག་ཏྲའི་ཕྱིར་ར། ཡར་སླེབས་ཐུབ་ཀྱི་མི་འདུག་མར་རང་འགྲོ་བསྡད་རེད་ཤག तुम बहुत जल्दी चले जाओगे आगे, देखना। वापस आ जाओ। Come up. क्या कर रहा है? चलो, स्विमिंग करो, स्विमिंग करो, स्विमिंग करो। Let's go forward! Fast, fast! अरे भाई, फास्ट करना है भाई! चला ना यार, चला! अरे रस्सी पकड़ के मार रहा है यार, ये बंदा तो। भाई, उल्टा किया। अरे, अरे, भाई, नहीं, ये तो बहन है यार। नहीं, नहीं, नहीं। सीधा चला भाई यार। Okay, forward team. Forward. Okay, forward team. Okay, stop. Okay, forward team. चला man. अरे भाई को। 1 किलो और बचा है। आगे मत जाना ज्यादा, हाँ। ऐसे जैसे मैं खड़ा हूँ। भाई के ऊपर कूद जा। ཨ་རོ་ཡ། So finally ང་ཚོ་ད་འདིར་སླེབས་སོང་། རམ་འདི་ནི་ཁ་ས་རམ་ཇུ་ལ་སླེབས་སོང་། ཨ་ཡ་ཝེ་ག་འདྲ་བྱུང་སྐྱིད་པོ་བྱུང་ཟེར། ངས་སྐྲག་ད་ད། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། ང་ད་ཡོད་སྐྱིད་པོ་བྱུང་ཟེར། भैया मजा आया? बिल्कुल आया। बिल्कुल मजा आया। सुपर। ठीक है, बाद में भी। आपके साथ ज्यादा आया। हमारे साथ आया। आपके साथ आया मजा। मजा आया फिर। हमें बहुत मजा आया। चलो चलते हैं। मुझको भी ले लो एक बार। या, या। यूट्यूब पे डालेंगे, ठीक है? Okay. So ད་ང་ཚོ་རི་ཤི་ཀེཤ་ནས་ཐོན་ནས་ར་ཆུ་ཚོད་1་འགྲོ་གི་འདུག་ད་འགྲོ། ང་ཚོ་ད་ས་སྟེང་ཐོན་པ་ཆུ་ཚོད་དང་པོ་ཆགས་སོང་། ང་ཚོ་རབ་ཊིང་ཚར་སོང་། ཨ་ནི་དུག་ལོག་རོ་གྱོན་འགྲོ་ཕྱིན་ཆུ་ཚོད་2་པ་བར་དུ་གོ་གཉིས་དང་གཉིས་དང་ཕྱེད་ཀ་ཟིན་ཐོན་ཡིན་ས་རེད། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་ཅི་ཤག་གསུམ་ལ་ཆགས། ད་ལྟ་གསུམ་ལ་ཆགས། ཆུ་ཚོད་1་ཆགས་ཤག་ང་ཚོ་ཐོན་ནས་ད་ང་ཚོ་དེ་རེ་སི་ཊི་ཕྱིན་པ། ག་ན་ཅིག་སོང་ཡིན་པ། ཇི་ན་ལ་ག་ཡིན་ནོ། ཇི་ན་ལ། ད་ང་ཚོ་ག་ན་ཅིག་སོང་ཡིན། ད་དེ་མ་ནི་ང་ཚོ་འགྲོ་ཡ་ཡིན། ཌེ་ར་ལྡུན། ཌའི་རེག་ཌེ་ར་ལྡུན་འགྲོ་ཡ་ར་ག་འདྲ་ག་ཁ་ལག་ཟ་འགྲོ་ཡ་ཡིན། གྲོགས་ཏོ་དེ་སོང་ཚོ་ཁ་ལག་ཟ་ཡ་མ་རེད། ཡིན་ཁ་ལག་ཟ་ཡ་མ་རེད། མ་ལི་ཡ་ཟ་སོང་ཁ་ན་ན་རང་ལ་འདི་ཁ་ལག་ཟ་ས་ཡ་དམིགས་བསལ་ཡག་པོ་འགྲོ་མི་འདུག་ག་འདྲ་བྱུང་སོང་མ་ཟེར་ར་སྐྱིད་པོ་བྱུང་ཟེར་ར་ཅིག་ཡོད་སྐྱིད་པོ། འོ་ནི་མི་ལས་ན་ཡག་པོ་དེ། ཡོད་ཡག་པོ་དེ། ག་འདྲ་འདུག་ག་འདྲ་འདུག་ལེ། ག་འདྲ་འདུག་ལེ། ག་འདྲ་འདུག་ཁྱོད་ག་འདྲ་མཐོང་སོང་ད། ཡོད་སྐྱིད་པོ། ཡོད་སྐྱིད་པོ། ཡག་པོ། ཨ་ནི་ཚང་མ། ཨ་ནི་ཚང་མ་ག་འདྲ་འདུག་ཡག་པོ་དེ། ཡག་པོ་འདུག་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་། སྐྱིད་པོ་བྱུང་། ཨོ་ཁེ། ད་ང་ཚོ་ག་ལེ་རེད། སྐྱིད་པོ་ད་དཔེ་བྱུང་སོང་། ང་ག་དེ་སྐད་ཆ་དང་པོ་དེ་ང་ད་ཡོད་ཨེག་སའིཊ་མེན་ཊི་འདུག་ར། ཡ་ཡ། ཨ་ནི་ད་ག་ལེ་རེད། དེ་ནི་ཆུ་བོ་མ་ཙ་ནི་ར་ཧར་དུ་ལ་ང་ཚོ་གི་སྦྱིན་བདག་ཏུ་སྙིང་རྗེ་ད་ཁོ་རང་ཁ་མེད་ར་ཡིན་ནའི་ཚུགས་སོང་འགྲོ་འདུག་ད། ག་ལེ་རེད། ང་ཚོ་གི་ལེ་ཊི་ཆགས་སོང་ར། སྙིང་རྗེ་ང་ཚོ་བཏང་མཁན་འདི་ནེ་པ་ལི་རེད་འདུག་ར། ང་ཚོ་གའིཌ་འདི་ར་མཐོང་ཡིན་གྱི་རེད། ཁྱེད་ཚོ་དང་པོ་མཐོང་ས་ཁོ་ནེ་པ་ལི་རེད་ཤག་གའིཌ་འདི་ར། ནི་ཁོ་གི་ག་ལེ་རེད། བཀག་མ་སོང་ཞེ་ར། ཡིན་ནའི་ད་དུང་ང་ཚོ་ཏིས་ལེ་ཊི་ལེ་ཡིན་ས་རེད། ཨ་ནི་ཁོ་ལ་བཀའ་བཀྱོན་གནང་ཤག་རླུང་རོ་སྟོན་འདི་ཤོ། ཏིས་རླུང་ཚ་བོ་རུ་འདུག་ར། གཞན་པ་ད་འགྲིག་ཤག་སྙིང་རྗེ་ཁོ་རང་ཚོའི་ཁ་མེད་ད་ག་ལེ་ནི་ཁོ་ཚོ་ཉི་མ་ལ་ར། གླ་ཆེན་པོ་ཡོད་ས་རེད་ཁོ་རང་ཚོ་གའིཌ་དེ་ཚོ་ལ་ར། ཨ་ནི་ཧ་ལས་རེད། ཉི་མ་ལ་ཊིབ་ཐེངས་མ་གཉིས་མ་ཞིག་རྒྱག་ཐུབ་མེད་ས་ར། འོན་ཏེ་ཁོ་ཏིས་རླུང་ཟ་ཤག་ར། ཨ་ནི་རེད་ད་ད་ང་ཚོ་ག་ནས་ཏིས་གཏོང་ཡིན། ཨ་ནི་ང་ཁ་ལག་ཟ་བ་འགྲོ་ཡ་ཡིན་རེད། དེ་མ་ནི་ཀི་ལོ་མི་ཊར་ག་ཚོད་འདུག་ཅིས་འདུག་དེ་ཚོ་འདུག་ར། ག་འདྲ་པར་ག་འདྲ་པར་པ་ད་ཆུ་ཚོད་ཕྱེད་ཀ་སྐོར་གྱི་འདུག་དེ་མ་ནི་ད་ན། ཨེ་ཏན་ཏན་ཆུ་ལོག་ཐུབ་ལ། ནང་ཁ་ལག་ཟ་ནི་ཅི་གོ་ཅི་ཐུ་བ་ཅི་ཐུ་བ། As usual ངའི་གི་ཕེ་ཝ་རི་ཊི་ཡོད་ན་མེད་ན་རེད། དེ་ལ་དུ་ལངས་འདི་ནས་ཁ་ལག་དེ་ཞིམ་པོ་འདུག་ད་ང་ཚོ་ཁ་ལག་ཟ་ས་ཡིན་པ། ད་པར་ཀིང་ལ་སླེབས་བསྡད་ཡོད། དེ་གན་ཊ་གར་གྱི་པར་ཀིང་། ད་ང་ཚོ་སྐལ་བཟང་རེ་སི་ཊོ་རན་ཊི་དེ་བ་པར་ཀིང་དང་ཧོན་དེ་སླེབས་བསྡད་ཡོད། ནི། ད་དེ་མ་ང་ཚོ་ནང་ལོག་འགྲོ་ཡིན་ར། ཨ་ནི་ད་རང་འགྲོ་ལ་བརྙན་ཐུང་མཚམས་བཞག་དགོས་བསམ་སོང་། ཨ་ནི་ཁ་ས་ད་ཁྱོད་ཚོ་ལྡེ་ར་ལྡུན་ཉེ་འདུག་ད་ལྡེ་ར་ལྡུན་སླེབས་པ་བྱས་རི་ཤི་ཀེཤ་འགྲོ་ཉེ་འགྲོ་ཡིན་ན་ཡིན་གཅིག་མིན་གཅིག་ཀིའུ་རབ་ཊིང་དཔེ་ཀིའུ་འདུག་ཨ་ནི་ཨེགས་པི་རི་ཡན་སི་ཡག་པོ་འགྲོ་མཐོང་སོང་། ཡག་པོ་འདུག་ཀིའུ་བྱུང་སོང་ར། ཨ་ནི་གལ་སྲིད་ད་ཡང་འགྲོ་ཉེ་འགྲོ་འདོད་འགྲོ་ཡོད་པ་བྱས་ན་ར་འགྲོ་ན་འགྲིག་ཤག་ཨ་འདྲས་ག་ལ་ཡོད་ར་ད། བ་ཇེཊ་ད་ནས་ཨ་འདྲས་གོང་ཆེན་པོ་འགྲོ་མི་འདུག་ང་ཚོ་རབ་ཊིང་བཏང་ཡ་ལ་སྒོར་མོ་600་600་རེད་ཤག་རུམ་མི་མང་པོ་འགྲོ་ན་འདི་ལ་གོང་ཁེ་འགྲོ་ར། སོ་སོ་ཟ་ཡ་བཏུང་ཡ་ག་རེ་ཡིན་ན་བས་འདས་ད་པུ་ར་ལ་ར་ཚང་མ་ཌི་ཝའིཌ་བྱས་འགྲིག་ར། གོང་འགྲོ་རེད་ཤག་ཨ་ནི་གོང་པའི་ཏག་ཏག་འགྲོ་ཞུ་འདུག་ཨ་འདྲས་ཧ་ལས་འགྲོ་གོང་ཆེན་པོ་འགྲོ་མི་འདུག་ར། ཨ་ནི་ཚེ་བ་སི་དི་སྣང་འདིར་ཨ་ནི་འགྲོ་རེད་ཤག་ངས་ཁ་རེ་རབ་ཊིང་བཏང་ཡ་ད་ཚོ་ངས་གོང་ག་ཚོད་ཚོད་རེད་ཤག་ངས་བཞག་འོ་ར། ཡིན་ནའི་གོང་ཁ་ཤས་ཀྱིས་ཡང་སྒོར་མོ་1000་ལབ་ཀྱི་འདུག་ཁ་ཤས་གོང་ཁ་ཁ་ལབ་ཀྱི་འདུག་ར། དེ་སོ་སོ་སྤྱང་པོ་བྱས་རེད་ཤག་ཨ་ནི་སྒོར་མོ་600་རང་འགྲོ་ཡིན་ས་རེད་ད། ཨ་ནི་འདི་ལས་ཁེ་བ་ཡོད་ཀྱི་རེད་ར། ང་ཚོ་སྒོར་མོ་600་600་བསྟན་འདི་ཡིན། འདི་ལས་ཁེ་བ་ཡོད་ཀྱི་རེད། ཨ་འགྲོ་རེད་ཤག་ངས་འདི་ལ་མི་འདོད་ཨ་ཁ་ལི་རེད། ང་ཚོ་ག་རེ་ག་རེ་འདི་ཕྱིན་མ་ངས་ནེགསི་པར་པོ་ར་བཞག་འོ་ར། སོ་རི། ད་ང་ཚོ་འདི་ཁ་ལི་རེད། ག་རེ་ག་རེ་འདུག་ཕར་ལ། རྩེད་མོ་རྩེ་ག་རེ་ག་རེ་འདུག་ངས་འདི་ག་རེ་གོང་ག་རེ་ག་རེ་རེད་ཤག་ངས་འདི་ནེགསི་ལ་པར་བཞག་གོ། ད་ག་རང་རེད་ཤག་ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་སྤྲོ་བྱུང་བའི་རེ་བ་ཡོད། འདི་མ་ཌའི་རེག་ནང་འགྲོ་ཡ་ཡིན། ཡོད་ཐང་ཆད་དེ་ཤོ། འདི་མ་ཌའི་རེག་ནང་འགྲོ་ཡ་ད་དགོང་དྲོ་ཆུ་ཚོད་ད་ཆུ་ཚོད་5་པ་རེད་ཤག་ར། ད་ཆུ་ཚོད་6་པ་ཟ་ནང་ལི་ཡོད་ཀྱི་རེད། ཚང་མ་བའི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། འདི་རུ་པ་རའི་སི་ལིསི་རེད་ཤག་ར། ད་རི་ཤི་ཀེཤ་གི་རྩེད་མོ་རྩེ་ཚང་མ་འདི་ནང་དུ་ག་རེ་ག་རེ་ཡོད་མེད་ར། འདི་ཆ་ལ་སྦག་སྦག་བི་ཡར་གྱི་འདུག་ར། སྦག་སྦག་གི་བི་པ་རའི་སི་ལིསི་ངས་འདི་བཞག་ཡོད།